མོ་ཊ་སྒོ་རྒྱབ་པས་དེ་བྱེད་ཀྱི་འདུག་ཨ་མཚམས་མཚམས། ཁྱེད་ཚོ་ལ་ཡིན་མཚམས་མཚམས་བུད་མེད་ཀུན་མངོན་པ་སྒོ་ཕྱེ་ཕྱེ་བ་ཁོ་ལ་བཤད་ནས་ཁོང་ཕ་མ་གཉིས། ང་འདི་འདྲ་བྱེད་ཀྱི་མཚམས་མཚམས་སུད་སི་ལ། མོ་ཊ་སྒོ་མ་བརྒྱབ་ནས། འདི་མི་འདྲ་ནས་བཞག་ང་ཡི་འདི་འདྲའི་མང་པོ་བརྗེད་སོང་ངོ་མ། ཨ་ལས། སུད་སི་ལ་བྱེད་ཀྱི་འདུག་གང་ཞིག་མཚམས་མཚམས་བྲེལ་བ་རྒྱག་རོགས། རྐུ་མ་ཡོད་མ་རེད། ཡིན་ནས་ཡོད་མ་རེད་ཟེར་ནས་ཛུ་རིག་ལ་འདུག་ད་ལ། དེ་ལ་ཐེངས་མ་གཅིག་ང་ཚོ་མོ་ཊ་སྤོ་རང་དབང་རེད། རྐུ་མ་རྒྱག་ཞབས་མི་ཤེས་ད་དེ་ཚང་མ་རྐུ་མ་རྒྱག་ཤེས། ཨོ་ཡ། ཌའུན་ཊའུན་ད་དེ་ཁྲོམ་ཆར་པ་མ་རྒྱག་པ་ཤོག་ད། ཆར་པ་དེ་ཡང་ངས་རེ་ཞིག་བཀོག་འདུག་ད་དེ་རིང་། ད་སྦེལ་ཇམ་གྱི་གནམ་གཤིས་དེ་བཀྲ་ཤིས་བདེ་ལེགས་རེད་འདུག་ད། ལགས། ཁྲིམས་དང་གནམ་གཤིས་གཉིས་གཅིག་པ་རེད་འདུག་ཨ་ཡོ། ལགས་སོ། ཌའུན་ཊའུན། ཌའུན་ཊའུན། ཨ་ལེ། སི་གོ་ལྕགས་ཐག་འདུག་འདུག་འདུག་ད་ནི་རྒྱ་གར་རང་རེད། नमस्ते। ठीक है। क्या है आपके पास? जी, क्या लेंगे आप? बाप रे, बाप रे, बाप रे, इतना महंगे महंगे है। जी, ये तो है अभी। आप व्लॉगर हैं? हाँ? व्लॉगर हैं? आपका नाम? मेरा नाम मोहम्मद जीशान। अच्छा, मोहम्मद जीशान के पास आइए, आप लोग यहाँ पे ले सकते हैं, बहुत कुछ सारे यहाँ पे जी, है। जी, आप ज़रूर आएँ। और आप किधर से हैं? आप तिब्बत से? हाँ? तिब्बत से आप? इंडिया से, इंडिया, इंडिया। हाँ, इंडिया, सही। तो यहाँ पे आइए। इधर हाँ? आपको हर चीज़ अच्छे, आपको डिस्काउंट पे मिलेगा। अच्छा, अच्छा, अच्छा। तरह अपने भाइयों के साथ हम खुसूसी डिस्काउंट करते हैं। हाँ। आपका यूट्यूब चैनल क्या है? हाँ, हाँ। यूट्यूब चैनल है? हाँ। क्या है YouTube? Yoke track. What? Yoke track. Yoke track. Track. Search कर लो। ठीक है, अच्छा। ལ། ཨོ་ད་དེ། དེ་རེད་ལ་ང་ཚོ་འདི། The Bluetooth device is ready to pair. ལ། ལ་རེད། རྒྱ་གར་གྱི་ཚོང་ཁང་རེད། ད་འདི་ཚོ་ཚང་མ་བསྡད་འདུག་ད་འདྲ་མི་འདྲ། ཅ་ལག་ཤོལ་འདུག་དེ། རྒྱ་གར་ཚོང་ཁང་སླེབས་རྒྱུ། ਟਮਾਟਰ ਮੈਂ ਕੱਢਿਆ, ਉਹਦੇ ਪਾਇਆ ਪਾਣੀ, ਪੱਕ ਗਿਆ ਜਦੋਂ, ਉਸ ਤੋਂ ਬਾਅਦ ਪਾਣੀ, ਉਹ ਤੇ ਗ੍ਰਾਈਂਡਰ ਮਾਰਿਆ ਤੇ ਰਾਤ ਮੇਰੇ ਬੱਚੇ ਵੀ ਨਹੀਂ। དེ་ས་ཆ་དེ་མིང་ལ་ག་རེ་ལ། Grand Place. Grand Place. Grand Place, ཨ། Great place. ལགས་སོ། Grand ཟེར་ན་great. ལགས་སོ་ལགས་སོ། Place ཟེར་ན་place. ལགས་སོ་ལགས་སོ། Grand Place. Grand Place. ཁང་པ་རྙིང་པ་ཨ་འདི་རྙིང་པ་པའི་བསྐྱར་གྱི་ད་དེ་ཅི་ཅོ་དེ་དོ། ད་དེ་ཕ་གི་གི་town hall. ལགས་སོ་ལགས་སོ། ད་རུང་གཅིག་རེད་ཤག་ཕ་གི་གི་དུས་ཆེན་རེད་ཤག་ད་དེ་སྦེལ་ཇམ་གྱི་རྩེད་མོ་ཡིན་ས་ད། Hey, Kogi! On est judo, on doit taper sur au-dessus, hein. Elle va balle pareil. Nom de Dieu, nom de Dieu. Ça va pas aller comme ça. ཨ་ནི་ལོ་རྒྱུས་ཞུ་བའི་ས་ད། དེ་ལ་ལག་པ་འཆང་ན་good luck ཡིན་ནས་ཅིག་ལབ་པ་རེད་ས། དེ་འདིར་དོ་ཡེ་ཤུར་དོ། ཨོ་ལག་པ་འཆང་བཅུག་མི་འདུག་གཅིག་རེད་ཤག་ཁོང་ཚོ་གི་གཅིག་རེད་ཤག་ད་ངས། ལྷ་མོ་འདྲ་བོ་ཡིན་ས་རེད། ཡེ་ཤུ་གི་ལྷ་མོ། ཨོ། ཧོ་ཧོ་ཧོ་ཧོ། ཁང་པ་དེ་ཚོ་ལ་འདུག་ད་དེ། སྐུ་འདྲ། ང་ཚོའི་རྡོ་རྗེ་གདན་གྱི་མཆོད་རྟེན་གྱི་སྐུ་འདྲ་ནང་བཞིན་བསྡད་འདུག་ད། ཧང་སང་ཡ། འདི་ད་ཞེ་པོ་ཅིག་རྩ་ཆེན་པོ་གནས་ཅིག་རེད་ཤག་དེ་ལ་ཡ། དེ་ལ་ལག་པ་ཐུག་ན་བྱ་བ་ལམ་འགྲོ་ཡག་པོ་ཞེ་པོ་ཅིག་ཡོང་གི་རེད། དེ་འདྲ་བྱས་ནས་བཤད་བཤད་ཞིག་འདུག་དེ་ལྷ་མོ་ཅིག་གི་སྐུ་འདྲ་རེད་ཤག་ལྷ་མོ་ཡིན་ན་ཨ་ལས་འདི་ཡེ་ཤུ་བླ་མ་འདྲ་བོ་ཅིག་རེད་དོ། སྐོར་རྒྱག་མཁན་ཁོང་རེད། ཨ་ལེ། དེ་ཡང་དམིགས་བསལ་ཅིག་རེད་དོ། དེ་ལེན། Je viens, la police est dans leur petit appart, elle m'appelait, elle m'a dit, il faut venir dans le ད་འདི་པར་རྒྱག་ས་རེད་ས། མེ་ཏོག་བྱས། ནག་པོ་ཅིག་ཞུ་བ། Oh, the ears. And you was like this. वो कभी लाख, उसी लाख लगा के नहीं, गवर्नमेंट को पैसे जो देता हूँ ना मैं। ད་ཚོང་ཁང་མང་པོ་འདུག་ཚོང་ཁང་ཞྭ་མོ་ཚོང་ཁང་། གདན་ཚོང་ཁང་། པ་ཀི་སི་ཐན་གྱི་ཚོང་ཁང་། ཅོག་ལེཊ། ཅོག་ལེཊ་ཚོང་ཁང་། ད་དེ་བ་ལ་ཅོག་ལེཊ་ཚོང་ཁང་མང་པོ་ཞིག་འདུག་ད། དེ་ཡང་ཁོང་ཚོ་དེ་ལུང་པ་འདི་གི་ཡིན་ས་རེད་ལ། ལུང་པ་འདི་གི་ད་ལང་། ལུང་པ་འདི་གི་ཁྱད་མཚར་པོ་འདུག་ད་དེ། ཟེར། ག་རེ་ལ་དེ། གོབ། གོབ། རེད་ཤག་དེ། འདྲ་མི་འདྲ་འདུག་ཨ། འདུག་དེ་ལས་འདུག་འདྲ་མི་འདྲ། ལ། ད་འདི་ཡིན་ས་རེད་ད། སྐད་གྲགས་ཆེན་པོ། ད་དེའི་མིང་ལ་མ་ནི་ཀན་པིས་ཟེར། སྔ་མ་སྦེལ་ཇམ་ལ་མེ་ཤོར་བྱས་ནས་ནི་ཁོས་སྦྱིན་པ་བཏང་ནས་ཨ་ནི་མེ་བསད་པ་ཡིན་ཟེར་བ། དེ་མ་ནི་ཀན་པིས་ཟེར། སྤྲུལ་པ་འགྲོ་བཞིན་ཡོད་ད། མ་ནི་ཀན་པིས། རེད་ཤག་རེད་ཤག་རེད་ཤག་ལ། ད་འདི་ལོ་རྒྱུས་ཞིབ་ཞིག་འདུག་ད་དེ། སྦེལ་ཇམ་ལ་མེ་ཤོར་ནས་ཨ་ནི་ཁོ་གིས་སྦྱིན་པ་བཏང་ནས་མེ་བསད་རེད། འདི་མི་དེ་ལ་ཡ་ཨ་ནི་དཔེ་དེ་ལུང་པ་སོ་སོ་གི་ཆས་གཡོག་གི་རེད། ཨ་ལེ། ལོ་རེ་རེ། སྔོན་མ་ང་ཚོའི་དྲ་རྒྱའི་གཡོག་རེད། ཨ་ལེ་ཨོ་ཡ། ལགས་ལགས། ལགས་ད་དེ་ལ་དེ་དངོས་གནས་ལོ་རྒྱུས་ཞིབ་ཞིག་འདུག་ རྩ་ཆེན་པོ་རེད་ཤག་ཁོ་གྲུབ་ཐོབ་ཅིག་ཡིན་ས་རེད། གྲུབ་ཐོབ་རེད་ད། ཕྱི་རྒྱལ་གྱི་གྲུབ་ཐོབ་འདི་འདྲ་ཞིག་རེད་ཤག་ཕྱི་རྒྱལ་གྱི་ཚངས་དབྱངས་རྒྱ་མཚོ་འདི་བཞུགས་འདུག་ཕྱི་རྒྱལ་གྱི་ཚངས་དབྱངས་རྒྱ་མཚོ་མཉམ་དུ་པར་ཞིག་རྒྱག་དགོས། འདི་ལྟ། ཨོ་ཀེ། འདི་ཁོ་ལ། འདི་ཁོ་ལ། ད་འདི་རྩ་ཆེན་པོ་ཞིག་རེད་འདུག་ཨ། ཨོ་ཀེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཕྱི་རྒྱལ་གྱི་གྲུབ་ཐོབ། ཡག་ཐག་ཆོད་རེད་ཤག་དཔེ་ཡག་པོ། གོལ་ཕ་རེད་ཤག་གོལ་ཕ་རེད། དེ་ཚོ་ལ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ག་རེ་དེ་ལས་འདུག་འདྲ་མི་འདྲ། Avec de la crème ?